ཁྱེད་རང་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། Hi guys, ཚང་མ་བཀྲ་ཤིས་བདེ་ལེགས། Welcome back. ཨ་ནི་ད་རིང་འཁྲུངས་སྐར་རེད། འཁྲུངས་སྐར་སང་། Oh my god, རླུང་ཕུང་དེ། ཨོ་ལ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 ོ། ཨ་ནི་ད་ང་ཚོ་ཡང་འཁྲུངས་སྐར་འགྲོ་ཡ་རེད་ཨ། ག་ས་པོག་དུ་རི་ལ་མཛད་སྒོ་འདུག་ཨ། མཛད་སྒོ་ལ་འགྲོ་ཡ་ཡིན། ཡོ་ཡི་ད་ང་འུ་མར་ད་ལས་ཅོ། Oh my gosh, ད་ངའི་སྐྲ་དེ་ད་རླུང་གིས་མྱངས། ཨ་ནི། Oh my god. ངས་ཆེ་ཨའུཊ་ཕིཊ་ད་དེ། ད་དེ། ཕ་ཚ་ཚེ་ཡི་ར་ནི་སྐུ་དབང་ཡེ་ད་ཁོ་རང་ཕ་བསྡད་མི་ལ་ས། ང་དེ་བལ་པོ་ཕང་ཤན་ཏེས་མ་ཁྲོ་ནོས་ཏྲོ་ས་ལས་བྱ། མཉམ་དུ་འཁྲུངས་སྐར་ཡིན་དུས། ཧ་ཧུ་ཕྱིན་ནས་འཛོམས་མ་ཡིན་འཛོམས་རྒྱུ་རིང་པོ་ཅིག་ལ་འཛོམས་དགོས་ར། So yeah. དེ་དང་ང་ཚོ་ཌྲའི་ཝར། ཨ་ནི་ཁོང་ངས་ཟེར་ཚུལ་སོང་མོ་ར་ཐི་མ་ང་ག་ཡིན་མ་ར། ཧའི་ལ་ཚང་མ་ལ། ཨ་ནི་དེ་ནེག་སི་སང་ཉིན་ཁོ་ཐོན་འགྲོ་ཡ་རེད། སང་ཉིན་ཁོ་སྦེལ་ཇམ་ཕུཊ་བོལ་ཐོན་ཡ་རེད་ཁོ་ད། ད་དེ་ང་ཚང་མ་འགྲོ་ཡ་རེད། ཁོ་ད་ནི་མ་མོ་ར་ཁྱོད་འགྲོ་ཡ་ཡིན་ལ་ས། ཡ། དགོང་དག་པར་ཊི་ཡོད་རེད། པར་ཊི་འགྲོ་ཡ་རེད་ཡིན་ལ། ཧའི་པ་ལ་པ་ལ་བི་ལོག་ལ། दिन का चलन देगा, सिंह जिगाना देगा, शेर का कुराना देगा, पूरी दुनिया को गोल गोल चक्कर लेके मैंने दुनिया को मारा। པ་ལ་ལ་ཤེས་ལོ་ག་རེ་ཤི་པ་ལ་ལ། ཡིན་ད། Bollywood, Hollywood, very very Jollywood, राय के पहाड़ 3-3 फुटा लिलीपुट, मेरे किसी किसी ने रिपीट किया तो साला मैंने तेरे मुंह में मारा मुक्का। सिर पकड़ के खड़ा है कमबख्त चोर ना जाने ना। बदतमीज दिल, बदतमीज दिल, बदतमीज दिल माने ना। बदतमीज दिल, बदतमीज दिल, बदतमीज दिल माने ना। ད་འདི་རེད། ཤ་ཏོ་དུ་བན་སེ་ང་ཚོ་རྒྱལ་ཁང་རེད། पूरी, चिकन, सेवन, आलू फ्राई। Hello, ང་ཚོ་ཧི་རོ་སླེབས་སོང་། ཨ་བུ། ཨ་བུ། ཅི་ཡོད་མ་རེད། ད་དེ་རིང་ངེད་ཀྱི་ད་ཁོ་ཚོ་ལ་དེ། ག་རེ། ད་ང་ཚོ་ཀྲོག་ཆེན་པོ་འདྲ་མང་པོ་ཞིག་བྲིས་ཡོད། ཡག་པོ་འགྲོ་སེ། ཡག་ཤོས་འགྲོ་སེ་ལ་ག་འདྲ་འགྲོ་ས་ཅིག་ཡོད། ཇི་བེ་རེད་ད། མོ་ཡི་དོ་མོ་ཡི་དོ་མོ་ཡི་དོ། ད་ཚོ་ཁ་ལག་ཟ་དེ་རེད། སྦག་སྦག་ཡིན་སྦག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 ། ཚོགས་ནི་ན་མ་རེད། ལའི་ཊིང་བཏང་ནས་བཏང་ཆོག་ཆོག་རོ་རེད་ད་ཕྱིན། ཚང་མ་མི་ལ་མ་ཤོད། རྙོག་དྲ་གི་རྩ་བ་ཞིག་རེད། བརྩེ་བ་ལྷད་མེད་མི་ལ་མ་སྤྲོད། སྡུག་བསྔལ་གྱི་རྩ་བ་ཞིག་རེད། སྙིང་གཏམ་ཚང་མ་མི་ལ་མ་ཤོད། རྙོག་དྲ་གི་རྩ་བ་ཞིག་རེད། ང་ཚོའི་རྒྱབ་ལོགས་ལ་གྲོགས་པོ་དེ་ཡིན་དུས་དེ་ལ་ལས་བྱ། ནང་ལོགས་ལ་འཛུལ་ར་དེ་ནི་མ་ཁ་ལག་ཚང་མ་ཕི་རི་རེད་ཤག་ཨེན་ཊི་རི་ཕི་རི་བྱས་གྲ་སྒྲིག་དཔེ་ཡག་པོ་བྱས་ཤག་མི་དཔེ་མང་པོ་སླེབས་འདུག་ད་ལྟ་ཁྱོད་ཚོ་ལྟ་ན་ཟུར་ལ་སི་ཊེན་ཌི་བྱས་དེ་ཚོ་གྲ་སྒྲིག་ཚོ་དཔེ་ཡག་པོ་གནང་ཤག་ནང་ལོགས་མི་ཁོ་ར་ཡོད་མང་པོ་འདུག་ད་དེ་ཁོང་ཚོ་དེ་ཕར་ཁ་ལག་ག་ཅིག་ལའིན་རེད། ནི་དེ་ནས་ཡར་འགྲོ་ས་ནང་ལོགས་ཁོ་རང་ལ་མཛད་སྒོ་ཚང་མ་ནང་ལོགས་རང་ལ་ཚོགས་བསྡད་ཤག་གཞས་སྣ་འཁྲབ་སྟོན་དང་ཚང་མ་ནང་ལོགས་རང་ལ་རེད། ད་ང་ཚོ་ད་ལྟ་ཕར་གོམ་པ་སྐོར་ར་ཞིག་རྒྱག་ག་འགྲོ་དགོས་བསམ་ས། མི་ཚེ་འདི་གཅིག་རེད་སོ་སོའི་སྐད་བཏང་། འཇོན་ནི་མ་འཇོན་ནི་ཐབས་ཤེས་ཅི་བཏང་། མཉམ་དུ་འགྲོ་ག་རེ་བྱུང་ན་ཡོད། ངས་རྒྱབ་ཏུ་ཤོག་ཧའི། བཀྲ་ཤིས་བདེ་ལེགས། མིང་གི་ལ་སབ་སྐྱ་ཆུ་རུ་ཆི། ཨོ་ད་འདི་ད་མོ་ཡ་ནང་ས་ཤི་ངེས་བཞག་ Singing Toying fan ལ་བ། Singing Toying ལ་ཁྲིད་ཨ། Big love, big love ལ་ཡག་པོ་ལ། ད་དེ་ལ་ཡང་ཨར་ཊིསི་དེ་ག་ཅིག་ཊི་རི་བིའུཊ་བྱེད་དོ། ཨར་ཊིསི་ཕལ་ཆེར་2024ལ་གྲོངས་ཡིན་ས་རེད་ཡ། ཨ་ནི་ཁོ་བ་ཅིག་ཁ་ལོ་རེ་རི་མོ་འཛུལ་ཏེ་འགྲེམས་སྟོན་འདི་བྱས་ནས་བཞག་བཞག་ད་ག་ལེ་དེ་ཡ། རེད་དོ། 2024ལ་གྲོངས་ཡིན་ས་རེད། ཨ་ནི་རང་བཙན་is my goal, so as non-violence is my method ས། སྐད་མི་འདུག་དེ་ག་ལ་ཡིན། ཆ་ཆ་ཕར་འགྲོ་ང་ཚོ་འགྲོ་མཉམ་དུ་འགྲོ། ཀྲང་ཀྲང་ཀྲིང་མོ། ཤ་དང་ཨ་ལུ་ཕིང་ཤག་ཝའོ། ད་ང་ཚོ་འགྲོ་ཡ་རེད། དགོང་དག་ཅིག་པར་ཊི་ལ། ངའི་ཌི་རེ་སི་ངས་བར་སེ་ལོ་ན་ཉོས་ས་དེ་འདིར། བར་སེ་ལོ་ན་མ་རེད་དེ། ག་ནས་རེད། ཡང་བར་སེ་ལོ་ན་ཁོ་རང་ནས་ཉོས། ངས་ཉི་མ་དང་པོ་དེ་ཁོ་རང་ཉོས་ཡིན་བསམས། ངས་ཁོ་ལ་རོགས་པ་ལ་པར་བཏང་ཡིན་པ། ཡག་པོ་འདུག་ས། གོ་གྱོན་གྱི་ལ་སང་སྙིང་རྗེ་པོ་མཐོང་ས། ང་པར་ཊི་དེང་སང་ཁ་ལ་བོ་ལི་ཝུཌ་རེ་ཞིག་དེ་འགྲོ་ནི་འགྲོ་གོ་ར། ཕེ་ཤན་ཨི་ཝེན་ཊི་གི་ཨོར་ག་ནའི་ཛི་བྱེད་དགོས་མང་ཆེ་ལ། མང་གི་འདི་ཁྱི་ད་ཧར། ད་དེ་ནས་མ་ངའི་སྤུན་ཀྱག་པོ་སུཊ་ཀེ་སི་ཁྱེར་འགྲོ་ཤག་ཡང་པ་ཁ་ལ་ཁོ་ཕ་ནས་མ་སང་ཡིན་སྦེལ་ཇམ་ཐོན་འདུག་ར། གནངས་ཉིན་ང་ནི་ཁོ་ཚོ་ཕ་སྦེལ་ཇམ་ལ་མེ་ཆི་དོ་ཕུཊ་བོལ། ཡ། ད་གྲང་ཉེ་རོ་ཆིས་ཀེ་ཀོ་ཁྱོད་མ་ཐན་ཨོ་སི་འགྲོ་དེ་འགྲམ་འགྲོ་ཚོ་ཡོ། ཁོང་མ་རོ། ཀོ་ཁྱི་མ་ལེན། ཀོ་ཁྱི་ར་ཕ་ལ་ཡ་པེ་ཤ་སྤྲོ་ཐོ་ཡོ། ཨ་ཆུ་ལ་ཡ། ཡ་ཨ་ནི་ཕ་དོན་གྱི་ནང་ཆུ་གོ། ཨ་ནི་ང་ཀེམ་ར་ཡང་མ་ཁྱི་གོ་བསམ་སྟ་ཡ། ད་རིང་ང་པག་ལ་འགྲོ་ས་ང་ཀེམ་ར་སྟོན་ཁོ་ར་ཐུ་མ་སི་ཡ། ངོ་ཚ་ནས་ཡ། ཡུ་ཊུབ་པར་རྫུན་མ་ར་ཡ་ལས་ཅང་ལོག་སོ་ངོ་ཚ་ཡ་ཅང་། ངས་སི་ཊར་ཊིང་བཟོས་དང་ངས་ཝོའི་སི་ཨོ་ཝར་ཏིས་ཕྱིན་པ། ཨ་ནི་དབང་རྒྱལ་གྱི་ཁྱི་ལ་ས་ཁོ་གི་ཀེམ་ར་རྒྱག་གོ་ས། Of course ལས་ང་པར་ཊི་ལ་གཞས་འཁྲབ་ཁྱོད་ཚོ་ད་སོ་སོ་པར་ཊི་སོ་སོ་གཞས་འཁྲབ་དགོས་ར། ཆོ་ལོ་ག་ཅི་དེ་ཁ་ལ་མི་ཅེ་ཏེས་ཏུ་ད་དགའ་བོ་མེད། ང་ད་དགའ་བོ་མེད། སོ་སོ་སོ་གཞས་འཁྲབ་འདི་ར། ཡིན་ན་ཡང་ད་ལྟ་ང་ཚོ་ལ་པར་ཕོར་མེན་སི་སྟོན་མཁན་སླེབས་ཡོད་ར། ཨ་ནི་of course ཡིན་ད་ཡིན་ལས་ཞོ། ཁོང་ཚོ་ག་ཅི་གཞས་འདི་ཚོ་ངས་ད་ཡི་ར། ནི། ཁོང་ཚོ་ནི་ཨར་ཊིསི་རང་རེད། སི་ཊེཇ་ཁ་པར་ཕོརམ་བྱེད་དེ་གོ་ར། དེ་ཚོ་ངས་ཁྱོད་ཚོ་ལ་སྟོན་དགོས་བསམ་སོང་ཡ། མ་ལས་ངས་དེ་ཚོ་ཡ། པར་ཊི་ལ་ན་ཁོ་ཚོས་གཞས་ག་འདྲ་བཏང་ཡོད་མེད་རོ། ཨེ་འདྲས་ཅི། ཕི་ལིང་དེ་ལས་ཅི་དོ་ལས་ཅ། སོ་ཡ་ད་ང་ཆང་ས། ལས་ར་དུ། ཡ་ནི་ངས་ཕ་ལི་ར་དུ་ངས་ནི་ཆོ། ངའི་བོའི་ཕྲེན་ཌི་གི་ཡ་བི་ཌིའོ་ཟེར་རུ་ཆི་ལ། རང་ངས། རེད་རེད། ཧ་འགྲོ་རེད་སུ་ད་ག་ཡང་སྤོབས། ཨོ། ཅི་ལས་རོ་ཀྱང་ང་ཅག་ཅག་ཅི། ཨ་ཡོ་ཡོ་རུ་ཤི། ཡ། ཨ་ནི་ད་རིང་ཡ་པག་ལ་འགྲོ་ར་ཨ་ནི། བི་ཌིའོ་ཡ་ཁ་ལ་སབ་སི་ཀ་རའི་བར་མང་པོ་ཐུག་སོང་ཡ། ཨ་ནི་ང་ནི་ཡ་ཁ་ལ་བི་ཌིའོ་ལྟ་ཡོད་ལ་ར་སབ་སི་ཀ་རའིབ། ཨ་ནི་ང་ནི་ང་རང་ལ་ངོ་ཚ་ཡ་ཅོ། ཨ་ནི་སྐད་ཆ་ཡག་པོ་བཤད་ཐུབ་མ་སོང་ནས་ཚང་མ་thank you so much། ཨ་ནི་keep supporting ལ་ཡ་ཅོ། ཨ་ནི་ང་ད་ལྟ་རྒྱ་གར་ནས་རྒྱ་གར་ལ་ཏེ་པགས་པ་མཐུག་པོ་རེ་བཟོས་ད་ལ་ཡ་ཅོ། དེ་ལ་པགས་པ་དེ་ཏེ་ཤམ་ཏུ་ཀྲབ་ར་རོ་ཆགས་འགྲོ། ངོ་ཚ་ངེས་རོ་ཆགས་ཡ་ཅོ། ཡ། ད་ལྟ་དེ། པན་ཅར་ཕུ་དེ་དེ་ཆེ་ས་ཁ་ལོ་རེ་ཕུ་ཡང་ས་སང་ཡིན་ཁོ་འགྲོ་ར། ཏའི་ཏར་ཚུ་སོ་ད་དོན་འགྲོ། ཨང་གེ་བཏང་ནས། ཨོ། དེ་སུ་འདུག་ལ་ཡིན། གྲངས་ཀྱང་ང་། Big love to all the parents. Irish people, man. A friend. ད་ནང་འགྲོ་དེ་ཡོད་རེད། ཁོ་ནང་འགྲམ་ཚ་དང་ཁོ་ནང་འགྲམ་པ། ཨོ། དུས་ཚོད་ཙམ་ང་ལ་སོང་ནུ་གང་། ཤོང་ཙི་ལི་སི། ད་ཨོ་ལིམ་པིག་སི་ཊར་ཊི་བྱེད་རོགས་རེད་ད། ད་པར་ཊི་ཡ་ཅིག་ནེག་སི་ཊི་ལ་ཡོད་ག་ལ་རེད། ང་ཕར་རོགས་པ་རམ་འགྲོ་ཡིན་པ་ཁོ་ནང་ལ་འགྲོ། ཨ་ནི་ས་ཉི་མ་ཁོ་ག་ས་དང་པོ་ཕར་རང་རྒྱ་ནང་ལ་འགྲོ་ས། བི་ཌིའོ་ཨེ་ཌིཊ་བྱེད་རོགས་ར་མ་སོ་ཡོད་ཐང་ཆད་སོ་ཡ། ཨ་ནི་དེ་རིང་གཟའ་ཟླ་བ་རེད། ཨ་ནི་ཁོ་རང་ཚོ་སྦེལ་ཇམ་ལ་མེཆ་རྩེ་བསྡད་ཡོད་རེད། ཨ་ནི་RTYC་ག་ཅིག་ག་ལ་ཕེ་སི་བུག་དང་ཨིན་སི་ཊ་ཡུ་ཊུབ་ལ་ལའིབ་འགྲོ་གི་རེད་ད་ལན་ཡ། ཨ་ནི་ཅིག་ད་ང་གདོང་པ་བཀྲུས་ཚང་མ་བྱེད་དེ་ཡ། ང་ཅིག་ད་ང་ཚོ་ང་ཡེ་སི་ཊར་གི་ཁ་སང་ཉི་མ་དེ་བསྐུར་ས། ང་ཁ་སང་ཉི་མ་ནས་ང་ལ་ག་ལ་བ་རེད། ལིང་དེ་ད་ལས་ཤག་ངས་ཁྱོད་ཚོ་སྟོན་འོང་སྟོན་འོང་བསམ། སོ་སོ་དང་པོ་ངས་བེད་སྤྱོད་བཏང་ནི་ངས་ཁྱོད་ཚོ་སྟོན་འོང་བསམ་ས་དེ་ཊོ་ནར་དེ་རེད་ཡ། ཨ་ནི་གོ་བ་ཅི་ཊོ་ནར་པེཌ་ཅིག་འདུག་དེ་དེ་ཨེ་འདྲས་བྱས། ཨ་ནི་ཡ་ཤ་ད་དེ་ངས་ཁྱོད་ཚོ་ལ་སྟོན་འོང་བསམ་སོང་། ཨ་སྟོན་གྱི་སྟོན་གྱི་ངས་སྐད་ཆ་ཞིག་བཤད་འོང་བསམ་སོང་། དང་པོ་ཁ་སང་པར་ཊི་འགྲོ་ས་ང་མིད་པ་ཚང་མ་འགག་དེ་ཤག་དང་པོ་ད་གཟུགས་པོ་ནེ་བ་རོ་ཕིལ་ལས་ཆོག་ད་འདྲས་བྱས་དེ་དང་། ཨ་ནི་གཞས་དཔེ་ཡག་པོ་བཏང་སོང་། ཡང་སི་པོབ་དང་ཌི་ཇེ་ཀ་མ་ར། གཞས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་ཕ་ལ་ང་རོགས་པ་མང་པོ་ཐུག་སོང་། གཞས་འཁྲབ་ཕྱིན་ནས་ཡ་སྐྱིད་པོ་བྱུང་སོང་། ཨ་ནི་ཁྱོད་ཚོ་སྦེལ་ཇམ་ལ་ཡོད་ན། ཨ་ནི་ད་ལྟ་ཕི་ཤར་ནེ་ཝིན་གྱི་ཁ་ལ་ཌི་ཇེ་ཀ་མ་དང་ཡང་སི་པོབ་གཉིས་ཀྱིས་ཨ་ནི་ཕ་སྦེལ་ཇམ་ལ་ཡང་རྗེས་པར་ཕོམ་བྱས་རེད་ཤག་འདི་ས་པ་སངས་དགོང་དག་ལ་རེད་ཤག་ཨ་ནི་ཕི་ཤར་ཨི་ཝིན་ཕོ་ལོ་བྱེད་རོགས་བྱེད་ལབ་ཤག་ཨ་ནི་མིས་ཆ་ཡི་མ་རེད། ཡ། འོང་དེ་སྟོན་ང་བསམ་སོང་། ད་ངས་ད་ལྟ་ངས་ཀྱི་དེ་དེ། ཙམ་ཙམ་ཡ། འདི་ཡ་ཨེ་འདྲའི་ནང་ལོགས་ལ་ཡ་ཆུ་ཞེ་པོ་ཞིག་འདུག་ཡ། ང་དོན་ཐུ་རུ་ཕྱིན་མི་འདུག་ལགས། དེ་ད། ཨེ་འདྲ་ཤེར་དེ་ད། ཡག་ཁྲལ་དུ། དེ་ཏོག་ཙམ་ཡ་གྲ་སྒྲིག་འགྲོ་བྱེད་བྱེད་གསུངས་པ་དེ་ལ་ཕེ་སི་མཱ་སི་འགྲོ་ག་ལ་འགྲོ་རུ་མཐོང་ཡ་ཆ་གཉིས་ཀྱ། དཔེ་ཁོ་ལ་འདྲ་ཤ་ད། ཡིན་གྱི་ད་ཊོ་ནར་གཞན་པ་ཡོད་ཡོད་ད། དེ་ཊོ་ནར་འདྲ་ཊོ་ནར་པེཌ་དེ་ཞེ་པོ་ཐར་ས་ད་དེ་གང་། གཞན་པ་དེ་ཕྱེད་ཀ་འདྲ་སེ་ཡི་ར་དེ་བ་ལ་བཞག་ཡོད། ཨ་ནི་ཁྱོད་ཚོ་ལ་ཡང་ཤིས་ཤིས་བེད་སྤྱོད་བཏང་ཤག་བ་ལས་བྱ་མང་པོ་རོ་ཞིག་འདུག་ཨུ། ཨུ། ཝའོ། འདི། ཨེ་འདྲ་ཞིག་ནི་ཊོ་ནར་བྱས་རེད། ཨ་ནི་འདི་ཡང་ཡག་པོ་འདུག་ཁྱོད་ཚོ། ངེད་ཀྱི་དེ་ལ་ཡ་འདི་ཉོ་ཡ་ཡིན་ན་ངེད་ཀྱི་ཌི་སི་ཀི་རིབ་ཤན་ལ་ལིང་བཞག་བཞག་གོ། ཨ་ནི་ཧོན་དེ་ལིང་ལ་ནེམ་རོགས་བྱེད། ཨ་ནི་ངས་ཅི། པོ་མོ་ཀོ་ཌི་ཡ་ངེད་ཀྱི་ཌའི་རེག་ཝལ་ལ་ངེད་ཀྱི་བྲིས་བཞག་གོ། ཁྱོད་ཚོ་ཉོ་མཁན་ཁྲོད་ན་ཌའི་རེག་ཌི་སི་ཀི་རིབ་ཤན་ན་རྒྱུ་ངེད་པོ་མོ་ཀོ་ཌི་མཉམ་དུ་བྲིས་གོ། ངས་ཅི་ཕལ་ཆེར་ག་རེ་ངས་ཅི། མིང་གི་05་ཡིན་ན་མིང་གི་5་འགྲོ་ཞིག་ཡིན་བསམ། འདི་དེ་འདྲ་ཕྱིན་ནས་བཞག་ལེ་ལོ་དང་དེ་ངས་བང་བཞག་བཞག་ཡ། ཨ་ནི། Thank you, Yes Style, for sponsoring this. Yeah. ཨ་ནི་ད་རིང་ང་ཅི་བརྙན་ཐུང་འདི་ད་ག་རང་ཙམ་བཞག་ཡིན། ཨ་ནི་བརྙན་ཐུང་རྗེས་ལ་མང་པོ་ཟེར་ཊ་རའི་བྱེད་དགོས་ཡིན་ནའི་ཐ་ཡོད། དེ་གཅིག་ནང་ལ་རེ་ལྷོད་ལྷོད་བྱེད་འདི་ངས་བྲོས་བྱོས། ཨ་ནི་ཆུ་ལོ་འགྲོ་ན་ངས་བི་ཌིའོ་བཟོས་ཊ་རའི་བྱེད་དགོས། ཨ་ནི་ཁྱེད་ཚོ་བརྙན་ཐུང་ག་འདྲས་འགྲོ་དགོས་ཡོད་ང་ལ་ཀོ་མེན་ཊི་སེག་ཤན་ནང་བཞག་རོགས་བྱེད། ཨ་ནི་ཡ་ད་རིང་ང་ཞིག་བརྙན་ཐུང་ད་ག་རང་རེད། བཱའི་བཱའི། ཨ་ནི་ལའིཀ་ཤེར་བྱས་དྲན་པ་མ་བརྗེད་རོགས་བྱེད། གལ་སྲིད་ཁྱེད་རང་ཚོ་དེ་གསར་པ་ཡིན་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་པ་མ་བརྗེད་རོགས་བྱེད། ཡ། Till then, take care, bye bye, love you.